དེ་རིང་ཡིན་ཏེ། ཞེས་ང་རའི་ངོས་ནས་ཆ་བཞག་ན་ཡང་། ད་དུས་ཚོད་དཀའ་ལས་ཁག་པོ་ཅིག་གི་འོག་ལ་ཡ། ཨེ་ནི་བསྙེན་རྫོགས་ཀྱི་སྡོམ་པ་སྦྱིན་ཡག་གི་གོ་སྐབས་བྱུང་བ། ང་རང་བསོད་ནམས་ཆེན་པོ་ཡིན་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་དུས་ད་ཨ་འདྲ་དེ། ཨེ་ནི་ང་རང་ཚོ་འདི་ཡི་རེད། ང་ཚོ་བཙན་བྱོལ་བ་བྱས། ཨེ་ནི་གང་ལྟར་རང་དབང་ལྡན་པ། ཨེ་ནི་གཙོ་ཆེ་ཤོས་ཆོས་དད་རང་མོས། དེ་འདྲའི་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ང་ངོས་ནས་ཆ་བཞག་ནས། དེ་རྒྱ་གར་ལ་བཙན་བྱོལ་ལ་འབྱོར། ཨེ་ནི་རྒྱ་གར་ཕྱོགས་གཅིག་ནས་རང་དབང་ལུང་པ་རེད། ཧ་ལམ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་དེ་ཡོད་བསྡད་པ་ཞིག་རེད་ཤག་ཨེ་ནི་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ང་དེ་རྒྱ་གར་ལ་ཡ་བཙན་བྱོལ་བྱེད་འདུག་བསྡད་དེ་ཡོད་རེད། ཨེ་ནི་གང་ལྟར་རང་དབང་ལྡན་པའི་ཐོག་ནས་ད་གང་ལྟར་ཅིག་ཆོས་འཆད་ཉན་བྱེད་ཡ། བསླབ་བྱ་རྒྱག་ཡ་རོ་ཞེས་ང་རའི་སེམས་ལ་ཡོད་པ་དེ་ཚོ་བྲལ་ཏེ། རྒྱ་གར་ནང་ལ་ཡ་རང་དབང་ལྡན་པའི་ཐོག་ནས་བཤད་ཡ་ཅིག་གི་ཨེ་འདི་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ད་སྐབས་སུ་བབ་པ་ངས་ཨེ་ནི་བསྙེན་རྫོགས་ཀྱི་མཁན་པོ་བྱས། ཨེ་ནི་ཨ་ད་གྲྭ་ཚང་ཨ་ད་མཁན་པོས་ཨེ་ནི་ལས་ཀྱི་སློབ་དཔོན་གནང་ཡག་བྱས། དུས་ཚོད་གཉན་འཕྲང་དེ་འདྲ་ཞིག་ལ་ཡ་ང་རང་ཚོ་བོད་སྐད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ད་དེ་རིང་དེ་དགེ་སློང་སྒྲུབ་ཡག་གི་གོ་སྐབས་བྱུང་བ་ཧ་ཅང་སྐལ་བ་བཟང་པོ་རེད། ང་རའི་ངོས་ནས་ཆ་བཞག་ནས་དགེ་སློང་གི་སྡོམ་པ་འབོག་ཆོག་བྱེད་ཡག་གི་གོ་སྐབས་དེ་འདྲ་བྱུང་བ་ཞེ་དྲག་སྐལ་བ་བཟང་པོ་ཡིན། སྟོན་པ་ལ་བསྟོད་པའི་ཚིགས་བཅད་དེ་འདྲའི་སྟོན་བྱེད་བྱེད་དུས་སྟོན་པའི་ཞལ་འཛུམ་པ་ལྡན་པ་ཅིག་གནང་མཁན་ཅིག་ཏན་ཏན་ཡོང་གི་འདུག་བྱས་ཙང་ཀ་དེ་འདྲ་སྐུ་སྟོང་པ་རུ་ཅིག་རེད་མི་འདུག་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་གསོས་པ་རུ་ཅིག་ང་ཚོ་ད་ཕལ་སྐད་དུ་བྱས་ན་གསོན་པ། ཐུབ་པའི་དབང་པོ་གསོན་པ་རང་ཡོད་བསྡད་པ་ཅིག་གིས་དེ་འདྲའི་གི་སྣང་བ་རུ་ཆགས་ཡོང་གི་འདུག་དགེ་འདུན་བཙུན་པ་རྣམས་སམ་དུ་སོ་ལ་ཚེ་དང་ལྡན་པ། ངག་དབང་རབ་བརྟན་ཞེས་བགྱི་བ།